ལོ། ཨེ་ནི། ད་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནི་ད་དེ་རིང་བསྡད་འདུག་ཁ་སང་རེད། བཅར་དགོས་ཡ་ད་སྤྱི་ཟླ་4་པའི་ཏ་རིག་21། དེ་རིང་འདིར་བཅར་དགོས་ཡ་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོ་གཅིག་ཕ་གའི་བོད་མི་མང་སྐབས་18་པའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་སླེབས་ལ་ཉེ་བ་ཡོད་དུས་ཙམ་ནས། ཨེ་ནི་ག་རེ་ཟེར་དགོས་རེད། འདིའི་ཐོག་ལ་ཡ་ད་ཅིག་བཀའ་མོལ་ཞུ་མི་དགོས་གཙོ་འདོན་འདྲ་པོ་བྱས་ནས་འདུག་སེ་ཕ་གའི་ད་ག་རེ་ཟེར་དགོས་རེད། བསྡད་ཡག་གི་ད་བསམ་བློ་འདྲ་པོ་ཞིག་འདུག་བཏང་བ་ཡིན། ད་ཡིན་པ་ཡིན་ནའི་ད་ལྟ་ཡང་ང་རང་ཚོ་དྲ་རྒྱའི་ནང་ལ་རིགས་གཅིག་གཅིག་གཉིས་གཅིག་གིས་ཡང་བཀའ་མོལ་མང་པོ་ཞེ་པོ་ཅིག་གསུང་ཡ་དང་། ཨེ་ནི་ད་ཕ་གའི་ག་རེ་ཟེར་དགོས་རེད། འོས་བསྡུ་ད་དངོས་གཞིའི་འོས་བསྡུ་དེ་ཡང་མི་མང་གིས་ཕ་གའི་འོས་བླུག་ཡག་གི་ད་ལྟ་བློ་བསྒྱུར་ཡག་དང་། ཨེ་ནི་ཕ་གའི་འདི་འདྲའི་ཐོག་ལ་ཡ་ད་ཅིག་ང་རང་ཚོ་རྒྱ་ཆེའི་མང་ཚོགས་བོད་རིགས་སྤུན་ཟླ་རྣམ་པ་ཚོ་ཨེ་ནི་ཕ་གའི་ཁུ་སིམ་སིམ་ད་དངོས་གནས་ཅིག་བླ་མ་དཀོན་མཆོག་དྲང་པོ་དྲང་བཞག་བྱས་ནས་ཅིག་ཕ་གའི་བཞུགས་མཁན་རྐྱང་རྐྱང་རེད། ཨེ་ནི་ཅིག་རེ་ཟུང་རེ་ཟུང་གི་ཡར་ཐོན་བྱས་ནས་ད་ཅིག་སྲིད་སྐྱོང་གི་འོས་བསྡུ་ལ་ཡིན་པ་ཡིན་ནའི་རེད། ཨེ་ད་ག་ནང་བཞིན་གྱི་ད་ཅིག་ད་ལྟ་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་ལ་ཡིན་པ་ཡིན་ནའི་རེད། ད་ཁོ་རང་དེ་ཅིག་ཡར་ལངས་མཁན་ཁོ་རང་གི་འདོད་པ་ག་རེ་ཡོད་པ་དེ་ད་ག་རང་ད་དགོས་ཡོད། ད་འདི་མེད་ན་རྦད་དེ་ཕ་གའི་ཞེ་པོ་ཅིག་རེད་བྱས་ནས། ཨེ་ནི་ཕ་གའི་འགྲེལ་བཤད་ཕ་གའི་ག་རེ་ཟེར་དགོས་རེད། སྣ་ཚོགས་དེ་འདྲའི་རྒྱབ་བྱས་ནས། འོ་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་བ། སོང་ཙང་ཨེ་ནས་ད་ད་རེས་ངས་ཀྱི་ཅིག་ཕ་གའི་གདོང་པ་བསྟན་བྱས་ད་ང་རང་ད་སྔ་ནས་ཅིག་སྐད་ཆ་བཤད་བསྡད་མཁན་ཅིག་དང་སེམས་ཁུར་བྱེད་མཁན་ཅིག་ཡིན་པའི་ཆ་ནས་གདོང་པ་བསྟན་བྱས་ནས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་དགོས་བསམ་བསྡད་ཡོད་པ། སོང་ཙང་ད་ཐོག་མ་དེ་ལ་ཡ་ད་སྐབས་18་པའི་ད་ལྟ་ལྷོ་བྱང་ཨ་རི་བྱས་ནས་ད་ལྟ་ང་རང་ཚོས་ཞུ་ཡ་འདི་ཞུ་གི་འདུག་བ། ད་ཡིན་པ་ཡིན་ནའི་བྱང་ཨ་རི་དང་ཨེ་ནི་ཀེ་ན་ཌ་བཞུགས་མཁན་ད་ང་རང་ཚོ་ཕ་གའི་བོད་རིགས་སྤུན་ཟླ་ད་ཕ་གའི་ག་ཚོད་ཡོད་པ་ཡིན་ནའི་ད་འདི་གའི་ཐོག་ནས་ལས་འགན་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། སྤྱི་ཟླ་4་པའི་ཏ་རིག་26་ལ། འདི་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་ཕ་གའི་ད་ལྷོ་བྱང་ཨ་རི་ཡིན་པ་ཡིན་ནའི་རེད། ཨེ་ནི་བྱང་ཨ་རི་དང་ཀེ་ན་ཌ་ནས་ཡིན་པ་ཡིན་ནའི་རེད། ད་གང་བྱས་སྤྱི་འཐུས་གཉིས་ཅིག་ད་ང་རང་ཚོ་གི་ཅིག་ཕ་གའི་སྟོང་ཕྲག་ལྷོ་བྱང་ཨ་རིའི་ནང་ལ་བཞུགས་མཁན་བོད་མི་སྟོང་ཕྲག་40 50་ག་ཚོད་ཡོད་པ་ཡིན་ནའི་འདི་གས་ཀྱི་སྐུ་ཚབ་ཀྱི་ཕ་གའི་ད་ཁོང་རྣམ་པ་ཚོ་ལ་ཡ་ཨེ་ནི་ང་རང་ཚོའི་འགན་དབང་ད་ག་ནང་བཞིན་གྱི་ཕ་གའི་འོས་བསྡུ་འོས་ཤོག་ཐོག་ནས་ཨེ་ནི་ཕ་གའི་ད་ལོ་5་གི་ད་ང་རང་ཚོའི་ཕ་གའི་སྐུ་དབང་ཡོངས་སུ་རྫོགས་པ་དེ་ཁོང་རྣམ་པ་གཉིས་ལ་ཕུལ་དགོས་རེད་བ། སོང་ཙང་ཨེ་ནི་ད་ཕ་གའི་ང་རང་ཚོ་སྤྱི་འཐུས་གཉིས་འདུག་སེ་ད་བདམས་ཐོན་གནང་དགོས་ཡོད་དུས་ཙམ་ནས་ད་འདིའི་ཐོག་ལ་ད་ཅི་ངས་ཞུ་ཡས་དེ་རེད། ད་ང་རང་ཚོ་མི་མང་རང་སྒང་ལ་ཡ་བཞག་བཞག་པ་ཡིན་ན་མི་མང་རང་གི་དགོངས་པ་བཞེས་ནས་ཨེ་ནི་ཡང་གཅིག་ཕ་གའི་སྤྱི་འཐུས་དང་ག་རེ་ཡིན་པ་ཡིན་ནའི་ད་འདི་མི་མང་གི་ཐོབ་ཐང་རེད། འདི་ཡིན་དུས་ཙམ་ནས་ད་ག་རང་འདུག་སེ་ཐག་གཅོད་བྱས་ནས་འོས་བླུག་གནང་གི་རེད་བ། ད་ཡིན་པ་ཡིན་ནའི་ཡང་ཕ་གའི་གཅིག་ག་རེ་ཟེར་བ་རེད། ད་ང་རང་ཚོ་ད་ལྟའི་དུས་ཚོད་འདི་ལ་དངོས་གནས་བྱས་ན་དྲ་རྒྱའི་དུས་ཚོད་བྱས་གནས་ཚུལ་ཚང་མ་ཤེས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་དེ་འདྲའི་གི་ཐོག་ནས་མཚམས་མཚམས་ལ་ཡང་ང་རང་ཚོ་ཕ་གའི་གཅིག་གཞན་གྱི་ཕ་གའི་བཀའ་མོལ་གསུང་སྟངས་དང་ཨེ་ནི་བཀའ་མོལ་དེ་ཚོ་གྲ་འགྲིག་པོ། ཨེ་ནི་ཕ་གའི་ཡིན་མདོག་ཁ་པོ་ཡོད་དུས་ཡང་དེ་འདྲའི་ལ་ཕ་གའི་དབུ་འཁོར་མ་སྲིད་པ་དེ་འདྲའི་གང་ཡང་མེད་རེད་པ། སོང་ཙང་ད་དེ་ཚོ་ངས་ད་ག་སེ་འཕྲོས་བཤད་ཡིན། དེ་རིང་ང་འདིར་ཡོང་དགོས་པའི་རྒྱུ་མཚན་འདྲ་པོ་འདུག་སེ་ཡིན། བྱས་ཙང་ད་རིང་པོ་མེད་པ་བྱས། ཨེ་ནི་ཐོག་མར་དེ་ཡ་ད་ བཀུར་འོས་སྤྱི་འཐུས། ད་ལྟ་རིགས་གཅིག་གི་རིགས་འགའ་ཤས་ཀྱི་དྲ་རྒྱའི་ནང་ནས་ལྷོ་བྱང་ཨ་རི་གི་ད་ལྟ་དངོས་གཞིའི་འོས་བསྡུ་ཆེན་མོའི་ནང་སྤྱི་འཐུས་བཞི་བཞི་བྱས་འདི་འདྲའི་གསུངས་བསྡད་ཀྱི་འདུག་འདི་ཏག་ཏག་ཁྱོན་བསྡད་ཡོད་མ་རེད། ག་རེ་ཞུས་པ་ཡིན་ན་སྤྱི་འཐུས་བཞི་སྔོན་འགྲོ་དངོས་གཞི་གི་ཐོག་ནས་སྤྱི་འཐུས་བཞི་ཕེབས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་དང་བླངས་གཅིག་བྱས་ནས་སྤྱི་འཐུས་ལྔ་ཕལ་ཆེར་ངས་ནོར་མེད་འདུག་སླེབས་བསྡད་ཡོད་རེད། འདི་ཡིན་དུས་ད་སོ་སོས་འོས་སུ་ལ་འཕེན་མ་འཕེན་ཟེར་ཡ་དེ་སོ་སོའི་འདོད་པ་རེད་དེ། ཡིན་པ་ཡིན་ནའི་ཕ་གའི་དབུས་འོས་བསྡུ་ལྷན་ཁང་ནས་གཏན་འབེབས་བྱས་པའི་གི་ཨེ་ནི་ཕ་གའི་དངོས་གཞིའི་འོས་བསྡུ་འཕེན་མཁན་གྱི་ད་སྐུ་ངོ་བཞུགས་རུ་བ་ལྔ་ཡོད་པ་ཁོང་རྣམ་པ་ཆ་ཚང་ཅིག་ཕ་གའི་གྲངས་ཀ་ནང་ཕ་གའི་ཟུར་དུ་མ་ཕུད་བྱས་ནས་གསུང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ད་ཐོག་མ་དེ་ད་ཕ་གའི་ལྷོ་བྱང་ཨ་རི་གི་ཕ་གའི་སྤྱི་འཐུས་ལྔ་གི་ད་ཕ་གའི་འོས་འདེམས་འདུག་ང་རང་ཚོ་ད་ལྷོ་བྱང་ཨ་རི་བཞུགས་རེད་བས། བྱང་ཨ་རི་དང་ཀེ་ན་ཌ་བཞུགས་མཁན་ད་ང་རང་ཚོ་བོད་མི་ཚང་མས་ཀྱི་ཐོག་ནས་འདེམས་ཐོན་གནང་དགོས་ཡོད་དུས། ཨེ་ནི་ད་ལྟ་ཕ་གའི་དངོས་གཞིའི་འོས་ལ་ཕེབས་མཁན་དང་དང་བླངས་གཅིག་བྱས་ཁོང་རྣམ་པ་ལྔ་ལ་ཡ་ཨེ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་ནང་ནས་ད་གང་བྱས་གཉིས་མ་གཏོགས་ད་གོ་སྐབས་མེད་རེད། ཡིན་པ་ཡིན་ནའི་ད་རྣམ་པ་ལྔ་གི་ཕ་གའི་ད་མི་མང་གི་མངོན་འདོད་ད་ག་ནང་བཞིན་གྱི་ཕ་གའི་སོ་སོའི་གི་ད་ང་རང་ཚོ་བྱང་ཨ་རིའི་གི་རྒྱ་ཆེའི་མང་ཚོགས་ཀྱི་སྐུ་ཚབ་བྱས་ནས་སྤྱི་འཐུས་ལ་ཕར་ཕེབས་ཡ་དང་སྤྱི་པའི་རྩ་དོན་དང་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་དང་ད་ག་ནང་བཞིན་གྱི་ང་རང་ཚོ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ཨེ་ནི་ཕ་གའི་འཆམ་མཐུན་གྱི་ལམ་ནས་གོམ་པ་མདུན་སྤོས་རྒྱབ་ཡ་ད་དེ་འདྲའི་གི་ཐོག་ལ་དགོངས་པ་ཕལ་ཆེར་བཞེས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་གོང་དུ་ཞུས་པ་ནང་བཞིན་གྱི་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་ཞུས་བྱས་ནས་ད་གང་བྱས་སྔོན་འགྲོའི་འོས་ཨང་དང་པོ་འདི་ཕལ་ཆེར་ཚེ་བརྟན་ཕུན་ཚོགས་རེད་ཤག་ད་ག་ནང་བཞིན་གཉིས་པ་འདི་ད་ལྟ་དགུ་ཕྲུག་སྐལ་བཟང་ཕུན་ཚོགས་བྱས། ད་ག་ནང་བཞིན་གསུམ་པ་འདི་ངས་ནོར་མེད་ན་ཀུན་དགའ་འཕྲིན་ལས། ཨེ་ནི་བཞི་པ་འདི་སྐལ་བཟང་ཕུན་ཚོགས་འབྱུང་གནས་བྱས། ད་ག་ནང་བཞིན་གྱི་ལྔ་པ་དང་བླངས་འདི་བསྟན་འཛིན་འཆི་མེད་ནོར་བུ་ཟེར་ད་འདི་འདྲའི་ཁོང་རྣམ་པ་ལྔ་རེད་འདུག་བ། ད་འདི་ཡིན་དུས་ཙམ་མས་ད་ཁོང་རྣམ་པ་ལྔ་ནང་ནས་ད་ང་རང་ཚོས་ཀྱི་ད་སྐྱིད་སྡུག་ང་ཚོ་ད་ཕ་གའི་གཤིབ་ནས་བསྡད་ནས་ཨེ་ནི་སྔ་མོ་སྔ་མོ་ཡིན་པ་ཡིན་ན་ད་གནས་ཚུལ་ཞེ་དྲག་ཤེས་ཡ་ཡོད་མ་རེད། ད་ད་ལྟའི་ཆ་ལ་ཡ་ད་གནས་ཚུལ་དང་གསལ་པོ་ཞེ་པོ་ཅིག་ཕར་ཚུར་གནས་ཚུལ་ད་དྲ་རྒྱ་ནང་ནས་བཀའ་མོལ་ཡོང་གི་ཡོད་རེད། ད་ད་ག་ནང་བཞིན་གྱི་ཕ་གའི་ད་ག་རེ་ཟེར་དགོས་རེད། དྲ་ལམ་བརྒྱུད་ནས་བཀའ་མོལ་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་འདི་ཡིན་དུས་ད་གང་བྱས་གང་ལྟར་ད་ཁོང་ལྔ་གི་ནང་ནས་གཉིས་ཤིག་ང་ཚོས་བདམས་ཐོན་གནང་དགོས་ཡོད་རེད། འདི་ཡིན་དུས་ཙམ་མས་ད་ང་ཚོ་མི་མང་ཚོས་བདམས་ཐོན་ག་འདྲས་གནང་གི་ཡིན་པ་ད་ཁོང་ལྔ་ནང་ནས་ད་འདི་དྲི་བ་ཆགས་དགོས་ཡོད་རེད། སྤྱིར་བཏང་གི་ད་ལྟ་ཁོང་ལྔ་བཞག་མཁན་ལྔ་ཀའི་ད་ལྟའི་གི་ལོ་ཡི་བབ་དང་ད་ག་ནང་བཞིན་གྱི་ཚང་མས་གི་ད་ང་རང་ཚོ་ཅིག་སྤྱི་པའི་ཞབས་ཕྱི་དང་ད་ག་ནང་བཞིན་གྱི་ཅིག་གི་ཕ་གའི་དགེ་རྒན་གྱི་ཕྱག་ལས་གནང་ཡ་ལ་སོགས་པ། བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཡང་ཕྱག་ལས་གནང་ཡ་ལ་སོགས་པ། ད་དེ་སྔ་རྒྱ་གར་ལ་བཞུགས་པའི་སྐབས་ལ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་འམ་རང་ཁུངས་ལས་བྱེད་ནང་ལ་ཡང་ཕྱག་ལས་གནང་ཡ་ལ་སོགས་པ། ད་འདི་འདྲས་ཀྱི་ཕ་གའི་དངོས་གནས་དྲང་གནས་ཀྱི་ཕ་གའི་ད་ཞབས་ཕྱི་ཞུས་མྱོང་མཁན་དང་ཚད་དང་ལྡན་པ། ད་འདུག་སེ་མི་འགྲོ་ལྔ་ཅིག་འདུག་ཆགས་བསྡད་ཀྱི་འདུག་ད་ང་ཚོའི་ལོ་རྒྱུས་ལ་གཟིགས་པ་བལྟས་པ་ཡིན་ན། ད་ཡིན་པ་ཡིན་ནའི་ང་ཚོས་ད་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཁོང་རྣམ་པ་ལྔ་ལ་ཞིབ་འཇུག་གནང་བྱས་ནས་ཁོང་རྣམ་པ་ལྔ་གི་ད་ས་གནས་སོ་སོ་ནས་ཡིན་ནའི་རེད། གང་ཅི་ང་ཚོ་སྤྱི་ཡོངས་ཀྱི་ཡིན་ནའི་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལ་ཁོང་རྣམ་པ་ཚོས་ཀྱི་ཞབས་ཕྱི་ཞུས་པ་དེ་ང་ཚོས་བཀའ་དྲིན་ཆེ་ཞུ་ཡ་དང་། ད་དེ་མིན་གྱི་ད་ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་བཏང་བྱས་ད་མདའ་དཀྲུག་ཕུ་དཀྲུག་ད་ག་ནང་བཞིན་གྱི་ཅིག་ཕ་གའི་ཅིག་ང་རང་ཚོ་ཅིག་བོད་མི་གནས་སྡོད་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་གས་ལ་ཡ་ཅིག་ཕ་གའི་ག་རེ་ཟེར་དགོས་རེད། ཅིག་རྒྱུན་དུ་ང་ཚོ་མཐུན་འབྲེལ་ཡོད་པ་དང་ཅིག་ང་རང་ཚོ་ཕ་གའི་ ཕྱར་གྲུ་མཉམ་འདེགས་དང་ཨེ་ནི་ག་རེ་ཟེར་དགོས་རེད། སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད་བསྡད་པ། ད་འདི་འདྲའི་ནང་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་བཟོས་བྱས་ནས་ང་ཚོ་དཀའ་ངལ་སྤྲད་ངན་དཀའ་ངལ་སྤྲད་ནས་ད་ང་ཚོའི་སྤྱི་ཚོགས་ཕ་གིའི་ག་རེ་ཟེར་དགོས་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ཡིན་པ་ཡིན་ནའི་རེད། དེ་གས་ལ་ད་ང་རང་ཁོང་ཚོས་ག་ཚོད་ཅིག་ཐུགས་ཕན་གསོས་འདུག་ཁོང་ཚོ་ལྔ་ནང་ནས། ཡང་ཁོང་ཚོའི་ལྔ་ནང་ནས་འདི་འདྲའི་གི་ཐོག་ལ་ཡ་གཅིག་ང་རང་ཚོ་མི་མང་ཚོ་ལ་ཡ་དཀའ་ངལ་སྤྲད་ཡ་དང་། བོད་མིའི་སྒྲིག་འཛུགས་ལ་དཀའ་ངལ་སྤྲད་ཡ་དང་། ཁྲིམས་བཟོ་ལྷན་ཁང་ལ་དཀའ་ངལ་སྤྲད་ཡ་དང་། འདི་ག་ནང་བཞིན་གྱི་གཅིག་གི་ག་རེ་ཟེར་དགོས་རེད། ད་ལྷོ་གཞིས་ཁག་འདི་གས་ལ་ཡིན་པ་ཡིན་ནའི་ད་ཕ་གི་མདའ་དཀྲུག་ཕུ་དཀྲུག་བྱས་ཟེར་ནས་ད་དེ་འདྲའི་གི་ཐོག་ནས་དཀའ་ངལ་སྤྲད་བསྡད་པ། ད་དེ་འདྲའི་གི་གང་ཟག་ཡོད་པ་ཡིན་ན་ནི། ཨེ་ནི་ད་བོད་མི་མང་སྤྱི་འཐུས་ནང་ལ་ཕེབས་པ་ཡིན་ན་ནི། ཨེ་ད་ཡ་གའི་སྤྱི་འཐུས་ནང་ལ་ཡར་ཕེབས་ཡག་གི་ཀུན་སློང་ཁོ་རང་ད་རྙོག་དྲ་བཟོ་བ་རེད་བ། རྙོག་དྲ་བཟོས་བྱས་ནས་ད་དཀའ་ངལ་སྤྲད་ཡག་གི་ཀུན་སློང་ཅིག་ཡིན་དུས་ད་འདི་འདྲའི་མེད་པ། ད་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གཅིག་བོད་སྤྱི་པ་དང་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལ་ཤར་བསྐྱོད་ཟེར་ཡ་དེ་ཚང་མས་དེང་སང་ཁ་ནས་གསུང་གི་འདུག་ཡིན་པ་ཡིན་ནའི་ད་སོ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 ་ལ་བརྟག་དཔྱད་བྱ་དགོས་རེད་བ། འདི་ཡིན་དུས་ཙམ་མས་ཨེ་ད་ག་ནང་བཞིན་གྱི་ད་ཡ་སྤྱི་འཐུས་ཀུན་སློང་ཁོ་རང་ད་ལྟ་ང་དངོས་གཞིའི་འོས་ཤོག་ལ་འོས་འདྲ་བོ་ཞིག་ཐོབ་པ་ཡིན་ན། ངས་ཡར་གྲོས་ཚོགས་ཕྱིན་བྱས་ནས་ང་སྤྱི་མི་ཚད་ལྡན་བྱས་ནས་སྤྱི་པའི་མི་ཅིག་བྱེད་ཡག་དང་། བོད་མི་གི་རྩ་དོན་གྱི་ཐོག་དང་། ད་ག་ནང་བཞིན་གྱི་ཅིག་ཕ་གའི་ཐག་གཅོད་མང་པོ་ཞིག་དང་འདི་འདྲའི་གི་ཁྲིམས་འཆར་ང་ཚོ་ཁྲིམས་བཟོ་ལྷན་ཁང་གི་ཐོག་ནས་ད་ཕྱག་ལས་མང་པོ་བྱས་ཡོད་དུས་འདི་གས་ལ་ཡིན་པ་ཡིན་ནའི་བློ་གཟུ་བོར་གནས་བྱས་ནས་ལས་ཀ་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་ཡིན། ད་འདི་འདྲའི་ང་རང་ཚོ་ད་ལྟ་བོད་ཁ་བ་གངས་ཅན་དང་ཨེ་ནི་བོད་མིའི་སྒྲིག་འཛུགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ག་ཚོད་ལ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་ནང་ལ་ཡ་རྒྱ་ནག་དམར་པོའི་གཞུང་གི་ད་ང་རང་ཚོ་བོད་མི་འདི་གའི་སྐད་ཡིག་དང་རིག་གཞུང་དང་ཆོས་དང་འདི་གས་རྩ་མེད་བཏང་བྱས་ད་ང་ཚོ་མི་རིགས་འདི་གི་སྐད་ཡིག་གང་བྱས། མི་རིགས་ཀྱི་ད་མཚན་ཉིད་ཟེར་དགོས་རེད། མི་རིགས་ཀྱི་ཕ་གའི་ངོ་བོ་ཟེར་དགོས་རེད། འདི་གས་ཡང་བྱས་ད་རྩ་མེད་བཏང་བྱས་ནས་ད་དེ་འདྲའི་བཏང་ཡག་གི་དེ་འདྲའི་གི་ལས་འཆར་གི་འགྲོ་བསྡད་ཡོད་དུས་ད་ང་ཚོ་ཕ་གའི་ད་ཕྱི་ལ་ཡོང་མཁན་ཚོའི་གི་ཐོག་དང་ལྷག་པར་དུ་ད་ཡ་གའི་གནད་ཡོད་མི་སྣ། ང་རང་ཚོ་གཅིག་བོད་མི་ས་ཡ་དྲུག་གི་སྐུ་ཚབ་ད་སྤྱི་འཐུས་45་དེ་རེད་བ། དེ་ཡར་ཕེབས་པའི་སྐབས་ལ་ཡ་ཨེ་ནི་ལྷག་བསམ་རྣམ་དག་གི་དགོངས་པ་བཞེས་ཡ་དང་ཨེ་ནི་སྤྱི་འཐུས་ལ་ཕེབས་བྱས་ནས་ཨེ་ནི་ཐོག་མའི་དམ་བཅའ་བརྟན་པོ་གནས་དགོས་ཡ། ད་ཐོག་མའི་དམ་བཅའ་ལ་ཡ་མཆོག་གསུམ་དཔང་དུ་བཙུགས་བྱས་ནས་ཨེ་ནི་གཅིག་ལྷག་བསམ་རྣམ་དག་གི་ད་འཇིགས་ཞུམ་དང་ཨེ་ནི་ཕ་གའི་ཉེ་རིང་དང་། ད་འདི་འདྲའི་མེད་ནས་བྱས་ནས་སྤྱི་པ་རང་གི་རྩ་དོན་ཐོག་ལ་ལས་ཀ་བྱེད་ཀྱི་ཡིན་བྱས་ནས་དཀོན་མཆོག་གསུམ་དཔང་བཙུགས་པ་རེད་བ། ད་ང་རང་ཚོ་བོད་ཁ་བ་གངས་ཅན་དང་ང་ཚོ་བོད་མི་རྩམ་ཟན་ད་ག་ནང་བཞིན་གྱི་ང་རང་ཚོ་གཅིག་ད་བོད་ཁ་བ་ལྗོངས་འདི་ནང་ལ་ཡ་ད་བརྒྱ་ཆ་99་ཙམ་ང་ཚོ་ནང་པ་ཆགས་ཡོད་དུས་ད་ནང་པ་སངས་རྒྱས་ཀྱི་ད་ཕ་གི་ཚེ་འདི་དང་ཕྱི་མ་གཉིས་ཀའི་སྐྱབས་འདི། སྐྱབས་གནས་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཡིན་དུས་ད་འདི་གས་ཚད་བཙུགས་བྱས་ནས་ཨེ་ནི་དམ་བཅའ་བཞག་གནང་གི་ཡོད་རེད། སོང་ཙང་དམ་བཅའ་བརྟན་པོ་ཕ་གའི་ཕེབས་ཐུབ་ཡ་དང་། ཨེ་ནི་ང་རང་ཚོ་མི་མང་ཡིན་ནའི་མི་འདི་གི་དངོས་གནས་གཅིག་བྱེད་ས་རེད། ད་མི་འདི་གི་ཕ་གའི་ཡར་སླེབས་པ་ཡིན་ན་ད་ང་ཚོ་ཟིང་ཞེ་པོ་ཅིག་བསླང་ས་རེད་ད། འདི་འདྲའི་གི་ད་ང་ཚོ་ཞིབ་འཇུག་ཞེ་པོ་ཅིག་གནང་ནས་གཟབ་གཟབ་ཞེ་པོ་ཅིག་གནང་དགོས་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ང་རང་ཚང་མས་བརྟན་བཞུགས་ཕུལ་ཚར་བ་རེད། ཡིན་པ་ཡིན་ནའི་ད་ལྟ་བརྟན་བཞུགས་ཕུལ་ཡག་གི་དགོངས་པ་ཡོད་པ་ཡིན་ན། བརྟན་བཞུགས་ལས་གལ་ཆེ་ད་སྤྱི་འཐུས་དེ་ཚོ་བདམས་པའི་སྐབས་ལ་ཡང་དངོས་གནས་དྲང་གནས་མི་ཡག་པོ་བདམས་ཡག་དང་ད་ག་ནང་བཞིན་གྱི་གཅིག་ཕ་གའི་མི་དེ་ཡ་གའི་སྤྱི་འཐུས་ནང་སླེབས་ནས་ད་ཡ་གའི་གྲོས་ཚོགས་ནང་ལ་གསུང་བྱོན་གྱི་ཡོད་ནའི་རེད། གསུང་བྱོན་གྱི་མེད་ནའི་རེད། གང་བྱས་རང་ཚུགས་བརྟན་པོ་ཡོད་པ། ཨེ་ནི་ཕ་གའི་རྙོག་དྲ་མ་བཟོ་མཁན་ཅིག་དང་ཨེ་ནི་ཕ་གའི་ཕན་ཚུན་ད་ནང་ལ་ཡ་མདའ་འཁྲུག་ཕུ་འཁྲུག་དེ་འདྲ་མ་བཟོ་མཁན་འདི་འདྲའི་མི་ཅིག་ང་ཚོས་ཞིབ་འཇུག་བྱས་ནས་ཕ་གའི་སྤྱི་འཐུས་ནང་ལ་འོས་འདེམས་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་འདྲས་ཅིག་ང་རང་ཚོའི་མི་ཡག་པོ་ཅིག་དང་མི་མཚན་ལྡན་ང་རང་ཚོའི་བོད་མི་མང་སྤྱི་འཐུས་གྲོས་ཚོགས་འདི་ཡག་པོ་འགྲོ་ཐུབ་ཡ་འདི་ དེ་འདྲ་བྱུང་བ་ཡིན་ན་དེ་རྒྱལ་བ་དགྱེས་པའི་མཆོད་པ་རེད། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་པའི་མཆོད་པའི་རྫས་ཆགས་ཀྱི་ཡོད་རེད། སོང་ཙང་ད་དེ་ཚོ་དགོངས་པ་བཞེས་ནས་ད་ཅིག་ཕ་གིའི་ཕུགས་རྒྱང་ཐུང་ཐུང་ཅིག་གི་ཕ་གིའི་སོ་སོ་རང་རྒྱལ་གཞན་ཕམ་བྱེད་ཡག་གི་ཨེ་ནི་བསམ་བློ་ཀུན་སློང་འདི་འཁྱེར་ནས་ཨེ་ནི་ཕ་གིའི་རྙོག་དྲ་བཟོ་མཁན་དང་ཨེ་ནི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཡ་ཅིག་ཕ་གིའི་ང་རང་ཚོ་ཅིག་ཞི་བདེ་མེད་པ། འདི་འདྲའི་གི་ཕྱག་ལས་གནང་མཁན་འདི་འདྲའི་ཡོད་ད་ཡོད་མ་རེད་དེ། འདི་འདྲའི་ཡོད་པའི་རྣམ་པ་ཡོད་པ་ཡིན་ན་ད་དེ་ཚོ་ལ་ཡ་རྒྱབ་སྐྱོར་གནང་ཨེ་འདྲ་གནང་ནས་སྤྱི་འཐུས་ལ་ཡ་དངོས་སུ་ཕེབས་པ་ཡིན་ན་ད་འདི་འདྲའི་གི་ཐོག་ནས་ཨེ་ནི་བོད་མི་མང་སྤྱི་འཐུས་འདི་གས་ཞེ་པོ་ཅིག་འཁྲུག་པ་ཡིན་ན། ཨེ་ནི་རྒྱལ་བ་རིན་པོ་ཆེ་གི་ཕ་གིའི་མཁྱེན་ཡག་དང་ང་རང་ཚོ་བཙན་བྱོལ་གཞུང་འདི་ཨེ་ནི་ངོ་ཚ་པོ་ཆགས་ཡག་དང་ཨེ་ནི་བོད་མིའི་སྒྲིག་འཛུགས་འདི་ཕ་གིའི་ད་མ་འོངས་པ་ལ་ཅིག་སྐུ་ངལ་འཕྲད་ཡག་དང་། ད་དེ་འདྲས་བྱུང་བ་ཡིན་ན་འོས་ཤོག་བླུག་མཁན་སུ་སུ་གིས་བླུགས་པ་ཡིན་ནའི་འདི་གས་ཀྱི་སོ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 འི་འགན་འཁྱེར་བྱས་ནས་ཨེ་ནི་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ནའི་རེད། གནས་སྐོར་འགྲོ་གི་ཡོད་ནའི་རེད། སླར་གསོ་བཏང་གི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི་ཨེ་ནི་ཞེ་པོ་ཞེ་པོ་ཅིག་གི་ད་ཕ་གིའི་ཕན་ཐོགས་མེད་ནས་ད་སོ་སོའི་ཕ་གིའི་རྒྱལ་ཁབ་དང་མི་རིགས་ལ་གནོད་སྐྱེལ་བཞག་པ་ཅིག་གནས་སྟངས་ཆགས་འགྲོ་གི་ཡོད་རེད། སོང་ཙང་ད་ངས་ཀྱི་འདིའི་ཐོག་ལ་ཡ་ཞེ་དྲག་ཞུ་མི་དགོས་པ་བྱས། རྣམ་པ་ལྷན་རྒྱས་ཚང་མས་མཁྱེན་གྱི་ཡོད་རེད། སོང་ཙང་ཨེ་ནི་ད་སྤྱི་ཟླ་4པའི་ཏ་རིག་26་2026གི་ད་ག་རེ་ཟེར་དགོས་རེད། བོད་མི་མང་སྐབས་18ཀྱི་རེད་བ། ཨེ་ནི་ང་རང་ཚོ་ལྷོ་བྱང་ཨ་རི། ད་ག་རེ་ཟེར་དགོས་རེད། བྱང་ཨ་རི་དང་ཀེ་ན་ཌ་ཞུས་ནའི་འགྲིག་གི་རེད། སྤྱི་འཐུས་གཉིས་འདི་ད་འོས་འདེམས་ཡག་པོ་གནང་རོགས་གནང་བྱས་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ངས་སྐད་ཆ་ཚིག་འགའ་ཤས་ཅིག་ཞུ་ཆོག་ཞུ་ཡ་ཡིན། ད་ཅིང་དེ་རིང་ངས་དྲ་རྒྱ་བལྟས་པ་ཡིན། འདི་དེ་ལ་ཡ་ད་ལྟ་ཕ་གི་མི་ནི་སོ་ཊ་ནས་ཡིན་ས་རེད། ཁོ་རང་དྲ་རྒྱ་ནང་ལ་ཡང་སེ་ཡང་སེ་ཕེབས་ཀྱི་འདུག་བ། ཁོ་རང་མཚན་འདི་ངས་ཤེས་ཀྱི་མི་འདུག་བསྟན་འཛིན་ག་རེ་ཟེར་གྱི་འདུག་ད་ཁོང་རང་གིས་ད་ལྟ་ཕ་གི་སོ་སོའི་གི་ཕ་གི་སྨྲ་བརྗོད་རང་དབང་དང་ད་ག་ནང་བཞིན་གྱི་ཕ་གི་ཁོ་རང་གི་ཕ་གི་སྤྱི་འཐུས་སླེབས་ཡག་གི་མངོན་འདོད་དང་ད་འདི་གས་གཞི་བཞག་བྱས་ནས་ད་ལྟ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལ་ཡ་ཕ་གི་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་བྱེད་དུས་ངས་འདི་ཡ་ཁྱོན་ནས་ཡག་པོ་མ་རེད་བསམ་གྱི་འདུག་སོ་སོའི་གི་ད་ཕ་གི་སྤྱི་འཐུས་སུ་འདྲ་པོ་ཞིག་བླུག་གི་ཡོད་ནའི་འདི་སོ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 ་རང་དབང་རེད། ཨེ་ནི་ད་ཕ་གི་བགྲོ་གླེང་ཡོང་ཡ་ཡིན་ནའི་རེད། སྤྱིར་བཏང་ཁོ་རང་ལ་ཡ་སུན་པོ་ཞེ་པོ་ཞིག་བཟོ་གི་འདུག་ཅེས་གསུང་གི་འདུག་ཁོ་རང་གི་བཀའ་མོལ་མང་པོ་གསུང་དུས་ཨེ་ནི་མི་གིས་སུན་པོ་བཟོ་གི་རེད་བ། ད་དྲི་བ་བཏང་གི་རེད་བ། བྱས་ཙང་ཨེ་ནི་ད་ཁོ་རང་འདུག་སེ་བལྟས་དུས་རང་ཤེད་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཁོ་རང་གི་ཕ་གི་འདོད་པ་ཡོད་པ་ད་ག་རང་དགོས་པ་ཡོད་ཟེར་སྐད་ཆ་བཤད་བསྡད་ཀྱི་འདུག་བ། ཨེ་ནི་གཞན་དག་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལ་ཡ་སྐྱོན་བརྗོད་ཀྱི་རྣམ་པ་མང་པོ་འགྲེལ་བཤད་བརྒྱབ་སོང་། འདི་ཡིན་དུས་འདི་ཚོ་ཡག་པོ་རྩ་བ་ནས་ཡག་པོ་མ་རེད་བསམ་གྱི་འདུག་སོང་ཙང་ད་དགུ་ཕྲུག་སྐལ་བཟང་ཕུན་ཚོགས་འདྲ་པོ་ཅིག་ཡིན་ན། སྔས་མ་ང་ཚོ་རྡ་རམ་ས་ལ་ཡ་ལས་ཀ་མཉམ་དུ་བྱེད་དགོས་པ་རེད། ང་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ནང་ལ་ལས་ཀ་བྱས་ནས་ང་ཚོ་དེ་ཁང་པ་ཟློས་གར་ལམ་ཁ་དེ་ཁང་པ་ཀྱུག་ཀྱུག་ཅིག་ཡོད་རེད། ཡིན་ནའི་འདི་ཐབས་ཆུང་ཆུང་ལ་མེད་ཚ་པོ་རེད་ད་ཡང་། ཨེ་ནི་ཁོ་འདིའི་སྒང་དེ་ལ་ད་དུང་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཀྱི་ཕ་གའི་ཡིག་ཚང་ནང་འདི་གས་བྱས་ནས་ད་ལྟ་ཟམ་གདོང་རིན་པོ་ཆེའི་སྐབས་དུ་རེད། ང་ཚོ་ཕ་གའི་འདི་བྱེད་དུས་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཞེ་དྲག་བློས་བཏང་བྱས་ཡོད་རེད། ཁོ་རང་ཕ་གའི་ལོ་སྐབས་གཉིས་བསྟུད་མར་ཡིན་ཟེར་ལོ་6 ཕྱི་རྒྱལ་ནས་ཕ་གའི་རྒྱ་གར་ལ་ད་ཕ་གའི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་ལ་ཡང་འདེམས་ཐོན་བྱུང་ཡོད་དུས་ཙམ་ནས་ཨེ་ནི་ཅིག་ཨ་རི་ལ་བསྡད་བྱས་དེ་དུས་ཁོ་རང་ལོ་ཆུང་ཆུང་ཡིན་མདོག་ཁ་པོ་ཞིག་འདུག་འདི་ཡིན་དུས་ཅིག་འདུག་བ། དཀའ་ལས་བརྒྱབ། དངུལ་བསགས། ཚོང་བརྒྱབ། ཚོང་ཁང་ཟིན། ཟ་ཁང་ཟིན་བྱས་ཡ་འདི་ཚོ་ཚང་མ་བློས་བཏང་བྱས་ནས་ཕ་གི་རྡ་རམ་ས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་ནང་ལ་ཡ་ལོ་6 འདུག་ཕ་གི་ཁོ་རང་ཕ་གི་དཀའ་ལས་བརྒྱབ་པ་རེད། གཞན་ད་དཀའ་ལས་ཁག་པོ་ཞེ་དྲག་རེད་བ། ད་ལྟ་བསྟན་འཛིན་འཇིགས་མེད་དང་། ད་ལྟ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ད་ཁོང་རྣམ་པ་ཚོ་ཕྱི་རྒྱལ་ནས་ཚུར་ཕེབས་བྱས་ནས་ཕ་གིར་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལ་ཕ་གིར་དབུས་སྤྱི་ཁྱབ་ནང་ལ་ཡང་སྐུ་ལས་བསྐྱོན་བྱས་ནས་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ནའི་ལས་འགུལ་དང་འདི་འདྲའི་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད་ད། ད་ལྟ་འདྲ་པོ་མ་རེད། སྐབས་དེ་བ་ཞེ་དྲག་གི་དངོས་གནས་བོད་དོན་ཐོག་ལ་འཁྲུག་ཆ་ཆེན་པོ་རེད། འདི་ཡིན་དུས་ཙམ་ནས་ད་ག་ནང་བཞིན་ད་མི་མཐའ་མ་ཁོ་རང་ད་ལོ་6་ནས་ཨ་ནི་ཕ་གིའི་དུས་ཡུན་འདི་ཚང་བྱས་ནས་དེ་ནས་ད་ནང་མི་དང་སྤུ་གུ་བྱས་ཁོ་རང་གི་སྤུ་གུ་འདི་གའི་མ་གི་རྡ་ཤོད་སློབ་གྲྭ་ལ་ཕ་གིའི་སློབ་གྲྭའི་ནང་ལ་སློབ་སྦྱོང་སྤྲད། དེ་ནས་ད་ཁོ་རང་ཕ་གིའི་ལོ་6་རྗེས་ལ་ཕ་ཨ་རི་ལ་ཕེབས་པ་རེད་བྱས་ནས་དེ་དུས་ང་ཚོ་རྒྱ་གར་ལ་བསྡད་དགོས་རེད། ཡིན་པ་ཡིན་ནའི་ཨམ་ཅོག་ལ་གོ་ཡ་ཅིག་ལ་ད་ཁོ་རང་མི་ད་ཅིག་གི་ཕ་གིའི་པོར་ཊི་ལེན་བཞུགས་ཡོད་ནའི་ག་པར་བཞུགས་ཡོད་ནའི་དེ་ལ་ཡ་ཅིག་ང་རང་ཚོ་ཅིག་གི་གཟའ་མཇུག་སློབ་གྲྭ་གི་དགེ་རྒན་གནང་བྱས་ནས། འདི་འདྲས་བྱས་ནས་ཁོ་རང་ཕ་གིའི་ད་ལྟ་བར་དུ་སྐུ་ལས་བསྐྱོན་འདུག་བ། ད་གོ་ཡ་བྱས་ཡ་ཡིན་ན་བདེན་པ་ཡིན་མིན་མ་ཤེས་མ་གཏོགས་དགུ་ཕྲུག་སྐལ་བཟང་ཕུན་ཚོགས་ཀྱིས་ཨ་མི་རི་ཀ་ལ་ཕ་གིའི་ཡང་མེད་ན་སྒལ་པ་ལ་བེག་འཁྱེར། ཡང་མེད་ན་ལག་པ་ལེབ་ཊོབ་འཁྱེར་བྱས་ནས་ལས་ཀ་བྱེད་ག་ཕྱིན་ནས་ཟླ་བ་གི་གླ་ཆ་ལེན་པའི་གི་ལོ་རྒྱུས་ཡོད་མ་རེད་ཟེར་ཡ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ཁོ་རང་ད་གང་ཅི་ཕན་གྱི་ཡོད་ནའི་རེད་མེད་ནའི་རེད། ད་གང་ཅི་ང་རང་སྤྱི་པའི་ཞབས་ཕྱི་ཞུས་བྱས་ནས་དཀའ་ལས་བརྒྱབ། ཨ་ནི་གཅིག་དེ་སྔ་ཡིན་པ་ཡིན་ནའི་སྔས་མ་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པའི་སྐབས་ལ་ཡིན་པ་ཡིན་ནའི་དགུ་ཕྲུག་སྐལ་བཟང་ཕུན་ཚོགས་ད་ཁོ་རང་སྐབས་དེ་ལ་ཡ་གཞོན་ནུའི་ཚོགས་གཙོ་དང་མང་པོ་ཞིག་གནང་བྱས་ནས་ད་ཕ་གིའི་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལ་ཡ་ཅིག་ངར་དང་མང་པོ་ཞིག་ཡོད་དུས་ཕ་གིའི་བཀའ་བློན་ཁྲི་པའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གི་འོས་བསྡུའི་སྐབས་དེ་བ་ལ་ཡིན་ནའི་ཁོ་རང་འོས་བསྡུའི་འོས་མི་ནང་ལ་འདུག་སེ་ཡ་ད་བཞེངས་ཟེར་དགོས་རེད་བ། ལངས་བྱས་ནས་གང་བྱས་ད་སེམས་ཁུར་ཆེན་པོ་ཞེ་དྲག་རེད། འདི་ཡིན་དུས་ཨ་ནི་ཁོ་རང་གི་གཤིས་ཀ་འདི་ད་ལྟ་ངའི་ངོ་ཤེས་པ་དེ་ཚོས་ཟེར་ན་ད་ཁོ་རང་གི་རྦད་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་100%་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཡིན་པ་ཡིན་ན་ཡང་ངས་ཀྱི་སྔན་མ་མཐོང་ནས་ཉམས་མྱོང་བསགས་སྟངས་ལ་བལྟས་པ་ཡིན་ན་དགུ་ཕྲུག་སྐལ་བཟང་ཕུན་ཚོགས་མི་གི་ཕར་སྐད་ཆ་འདྲ་མ་འདྲ་བཤད་ནས་འདིའི་བར་ལ་ཁོ་རང་གི་འགྲོ་མཁན་གྱི་མི་འདི་གི་གཤིས་ཀ་དེ་མ་རེད། ད་སྔན་མ་ཡིན་ན་རེད་ད། ད་ད་ལྟ་མི་དགུང་ལོ་ཡར་མཐོ་པོ་ཕེབས་བྱས་ནས་ཏོག་ཙམ་ཡར་དགུང་ལོ་ཡར་ཕེབས་ཡོད་དུས་འགྱུར་བ་ཕྱིན་ཡོད་ན་མ་ཤེས། གཅིག་འདི་རེད་ཟེར། གཉིས་པ་དེ་ལ་ད་ཁོ་རང་སྔན་མ་དངོས་གནས་གཞོན་ནུའི་སྐབས་ལ་ཡ་ད་ཕ་གིའི་དགུ་ཕྲུག་སྐལ་བཟང་ཕུན་ཚོགས་ཟེར་དུས་ད་བོད་རང་བཙན་འཐབ་རྩོད་པ་ཞེ་པོ་ཅིག་ཕ་གིའི་གལ་ཆེན་པོ་ད་ང་ཚོ་དོན་གྲུབ་ལྷ་དར་ལགས་ཟེར་ཡ་འདྲ་པོ། དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཟེར་ཡ་འདྲ་པོ། ད་མང་པོ་ཞིག་ཡོད་རེད་བ། ད་ལམ་བཟང་ལགས་ཟེར་ཡ་འདྲ་པོ་བྱས་ནས་དངོས་གནས་ད་རྦད་དེ་ང་ཚོའི་ཕ་གིའི་ཡིད་ཆེས་བྱེད་ས་ཞིག་རེད་བ། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་ཁོ་རང་མི་དབུ་མའི་ལམ་ལ་ཡང་བཀའ་མོལ་མང་པོ་ཞིག་གསུངས་བསྡད་ཀྱི་ཡོད་དུས། ད་འདི་ཕ་གིའི་དགོས་པ་རྒྱུ་མཚན་དང་ཡང་ཁོ་རང་གི་ཐབས་ལམ་ཅིག་ཡང་ང་རང་ཚོ་སྤྱི་འཐུས་ལ་ཕེབས་དགོས་ཡོད་དུས། ད་ག་རེ་ཡིན་ནའི་ང་ཚོ་སྡིངས་ཆ་ཅིག་རག་པ་དང་སྡིངས་ཆ་འདི་མེད་ན་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། སྤྱི་པའི་ལས་ཀ་སྡིངས་ཆ་འདི་རག་པ་ལ་ད་ཕ་གིའི་ག་རེ་ཡིན་ནའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་སྡིངས་ཆ་འདི་སྒང་ལ་སླེབས་པ་ཡིན་ན། ཨ་ནི་ཏན་ཏན་ང་ཚོ་ལས་ཀ་འགོ་བཙུགས། ཨ་ནི་སོ་སོའི་གི་རྣམ་དཔྱོད་ག་རེ་བསྟན་ཡིན་ན་བསྟན་ཐུབ་ཀྱི་ཡོད་དུས། ད་དེ་འདྲའི་གི་ཐབས་ལམ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཡང་དེ་འདྲའི་ཅིག་གི་ཐོག་ལ་བསམ་ཚུལ་བྱུང་གི་འདུག་བ། སོང་ཙང་ཨ་ནི་ད་ད་ལྟ་ག་རེ་ཟེར་བ་རེད། ངས་ག་རེ་ཞུ་དགོས་ཟེར་ན། ད་ལྟ་འདི་མི་ནི་སོ་ཊར་བཞུགས་མཁན་ཡིན་ས་རེད། ཁོ་རང་གི་ཕ་གིའི་ག་རེ་ཟེར་བ་རེད། སྐྱོན་གནད་མང་པོ་ཅིག་འགྲེལ་བཤད་གནང་སོང་། སོང་ཙང་ཨ་ནི་ད་འདི་ཁོ་རང་གི་གཟིགས་ཚུལ་རེད། ཡིན་པ་ཡིན་ནའི་ང་ཚོ་དངོས་སུ་རྡ་རམ་ས་ལ་ཡ་ཕ་གི་ལས་ཀ་མཉམ་དུ་བྱས་བྱས་ནས་ཁོ་རང་གི་བློས་གཏོང་ཞེ་དྲག་གནང་ཡོད་རེད། ད་འོས་ཤོག་ད་ལྟ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ལ་འོས་ཤོག་ད་མི་མང་གིས་གནང་དང་མ་གནང་ཟེར་ཡ་འདི་ད་མི་མང་ཕྱག་ལ་ཡོད་རེད་བ། འདི་ཡིན་དུས་ཙམ་པས་ད་དེ་ཚོ་ཡིན་པ་ཡིན་ནའི་ཡང་ངས་ཀྱི་ཁོ་རང་ལ་མང་པོ་ཅིག་ཕ་གི་ག་རེ་ཟེར་དགོས་རེད། སྐྱོན་བརྗོད་སྐྱོན་གནད་ཀྱི་བཀའ་མོལ་ཞུས་བསྡད་དུས་ཨ་ནི་ཡང་ངས་ཀྱི་ཁོ་རང་གི་མི་དངོས་གནས་དཀའ་ལས་བརྒྱབ་ནས་ང་ཚོ་ཡིན་ནའི་ངེས་པ་གཉིས་བྱས་ནས་སྐབས་དེར་དངོས་གནས་དཀའ་ལས་བརྒྱབ་སོང་ད་ཟེར་ཡ་ཅིག་བསམ་བློ་ཡོད་དུས་དེ་ཅིག་ངས་འགྲེལ་བཤད་བརྒྱབ་ན་བསམ་སོང་། འོ་འདི་གཅིག་ཡིན། ད་དེ་ནས་གཉིས་པ་དེ་ལ་ད་ ང་རང་ཚོའི་ད་ལྟ་ལྷོ་བྱང་ཨ་རི་གི་ད་ལྟ་ཕ་གའི་དངོས་གཞིའི་འོས་ཤོག་འོས་མི་ཨང་དང་པོ་འདི་ཚེ་བརྟན་ཕུན་ཚོགས་ལགས་རེད་འདུག་བ། ཚེ་བརྟན་ཕུན་ཚོགས་ལགས་ལ་ད་ངས་ད་རེས་དྲ་ལམ་འདི་བརྒྱུད་བྱས་ནས་སྐྱབས་འཇུག་ཞུ་ཡ་ཡིན། ད་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ད་སྔས་མ་རྡ་རམ་ས་ལ་ཧོ་ཊེལ་ཊི་བེཊ་དང་ཨེན་དི་ཝརལ་ཕྱག་ལས་གནང་ང་ང་ཚོ་ཕན་ཚུན་ཕ་གའི་ངོ་ཤེས་ཀྱི་ཡོད་རེད། གཅིག་གིས་གཅིག་ངོ་ཤེས། ད་བཀའ་མོལ་ཞུས་ཁ་ལག་ཟ་དེ་འདྲའི་ད་གང་ཡོད་མ་རེད། ཡིན་ནའི་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཨེ་ནི་2021གི་སྤྱི་འཐུས་ཀྱི་འོས་དེ་ངའི་འོས་དེ་ཚེ་བརྟན་ཕུན་ཚོགས་རང་ལ་ཕུལ་བ་ཡིན། སྔོན་འགྲོ་ལ། ད་དངོས་གཞི་ལ་འགྱུར་བ་ཞེ་པོ་ཅིག་འགྲོ་རེད་བ། ག་རེ་ཕྱིན་པ་རེད་ཞུས་པ་ཡིན་ན། ད་ཁོ་རང་ཁོང་རྣམ་པ་ཚོ་ཕ་གི་ང་ཚོས་རེ་བ་ག་རེ་བརྒྱབ་པ་རེད་ཟེར་ན། ཚེ་བརྟན་ཕུན་ཚོགས་ལགས་དང་འདི་སྐབས་དེ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཡིན་ནའི་རེད། ཁོང་རྣམ་པ་ཚོས་དངོས་གནས་ཕ་གི་འོས་ཤོག་བླུག་དགོས་རེད། ཁོང་ཚོ་ད་ཕ་སྤྱི་མི་ཚད་ལྡན་རེད། ད་མི་བརྟན་པོ་ཞེ་པོ་ཅིག་ཡོད་རེད་ཟེར་ང་ཚོས་ད་བསམ་བློ་འདི་འཁྱེར་བ་རེད། ང་ལས་ངོ་ཤེས་པ་མང་པོ་ཅིག་སྐད་ཆ་དྲིས་འགྲེལ་བཤད་ད་ག་རང་བརྒྱབ་པ་ཡིན། ཡིན་པ་ཡིན་རེད་དེ། ད་དེའི་བར་ལ་དངོས་གཞིའི་འོས་བསྡུ་གི་བར་དེ་ལ་ཁོང་ཚོས་གི་ད་བགྲོ་གླེང་མང་པོ་བྱས། ཐ་ན་ཕ་གི་ཡུ་རོབ་རེད། ཨེ་ཤི་ཡ་ནས་རེད། ག་ནས་རེད། བུ་མོ་ཞིག་འདུག་བ། འདིའི་གི་ཁོང་ཚོ་ཕ་གི་མི་མང་པོ་ཞིག་བསྐོང་བྱས་ནས། ད་ལྟ་ང་ཚོའི་སྔས་མ་ས་གནས་འགོ་འཛིན་ཟུར་པ་ཡོད་པ་ཁོ་རང་མཚན་དེ་བརྗེད་འགྲོ་གི་འདུག་ཁོང་ཚོ་མང་པོ་ཅིག་བགྲོ་གླེང་མང་པོ་བྱས། ཡང་མང་པོ་ཅིག་སྐྱོན་གནས་མང་པོ་ཅིག་ཕ་གི་མི་ལ་ཡ་འདི་ཅིག་གི་བཀའ་མོལ་མང་པོ་ཅིག་ད་གང་བྱས་དེ་འདྲའི་ད་མི་མང་མང་པོ་ཞེ་པོ་ཅིག་དོ་སྣང་བྱས་ཡོད་དུས། མི་མང་པོ་ཞེ་པོ་ཅིག་བློ་བསྒྱུར་བྱས་ནས། ཁོ་རང་གཉིས་ཀས་ཕ་གི་ད་འོས་ཤོག་ནས་མར་དངོས་གཞིའི་གི་ད་ཕ་གི་འོས་ཤོག་སྐབས་དེ་ལ་ཨེ་ནི་མར་ཚར་བ་རེད་བ། ད་ཨེ་ནི་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ལགས་ཀྱིས། དོན་གྲུབ་ཀིད་ཟེར་དོན་གྲུབ་ཚེ་རིང་ལགས་ཁོང་ཚོ་གཉིས་ཡར་ཕེབས་སོང་བ། གཅིག་འདི་རེད། ད་འདི་ཚེ་བརྟན་ཕུན་ཚོགས་ལགས་ཕ་གི་འདི་གས་ཡིན་ནའི་ཉམས་མྱོང་སོ་སོའི་མི་ཚེ་ནང་ལ་ཉམས་མྱོང་དང་། ཨེ་ནི་མི་མང་གི་རེ་བ་བྱས་པ་དང་། ཨེ་ནི་རྣམ་པ་ཚོའི་ཀུན་སློང་འདི་དང་བཀའ་མོལ་གནང་ཕྱོགས་དང་བཅས་ཡང་མི་མང་གི་ཕ་གི་དགོངས་པ་ལ་ཚང་མ་ལ་ད་མེད་པ་མ་རེད། མང་པོ་ཅིག་ད་དགའ་པོ་ཞེ་པོ་ཅིག་འདུག་བ། ཡིན་ནའི་འདི་འདྲའི་ཐོག་ནས་ཨེ་ནི་དེ་སྔ་ཉམས་མྱོང་རེད། ད་ལྟ་ཡིན་པ་ཡིན་ནའི་ད་ངས་གི་ད་རིང་འབོད་སྐུལ་ནན་པོ་ཅན་ཞུ་ཡ་ག་རེ་ཞུ་ན། ད་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ད་ལྟ་འདས་པའི་ལོ་བཞི་ལྔ་འདིའི་ནང་ལ་ཡ་དངོས་གནས་དྲང་གནས་ང་ཚོ་ཅིག་རང་དབང་ཅན་གྱི་ལུང་པ་ལ་ཡོད་མཁན་བོད་པ་བོད་མི་འདི་གས་ཀྱི་སེམས་ཁམས་ལ་དཀའ་ངལ་ཞེ་པོ་ཅིག་སྤྲད་སོང་། ད་དེ་ནས་ཕ་གའི་གཞི་རིམ་མི་མང་གི་ཕ་གའི་ཚོགས་གཙོ་གནང་བྱས་ནས། དངོས་གནས་བྱས་ན་གཞི་རིམ་མི་མང་ཟེར་དུས་ད་ཕ་གའི་མཚན་མཐོང་ཆེན་པོ་རེད་བ། ད་དཔེར་ན་ང་ཡི་གཞི་རིམ་མི་མང་ནང་སླེབས་བསྡད་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ནའི་རྡ་རམ་ས་ལ་ཡར་ཕེབས་སྟངས། ཨེ་ནི་གསལ་བསྒྲགས་གནང་སྟངས། ཨེ་ནི་ཅིག་བོད་མི་མང་ཡ་གའི་མི་མང་བོད་མི་མང་སྤྱི་འཐུས་ང་རང་ཚོ་བོད་མི་ད་ག་རེ་ཟེར་དགོས་རེད། རང་དབང་ཅན་ལ་ཡོད་མཁན་གྱི་སྐུ་ཚབ་རྣམ་པ་ཚོ་ཕ་གའི་ཅིག་རྒྱ་གར་གྱི་ཁྲིམས་ལ་སྦྱར་གྱི་ཡིན་ཟེར་ཡ་འདྲ་པོ་དང་། ཨེ་ནི་རྦད་དེ་འདི་འདྲའི་གི་བཀའ་མོལ་ཤུགས་ཆེན་པོ་ཞེ་པོ་འདི་འདྲའི་གསུངས། ཨེ་ནི་ད་ག་ནང་བཞིན་གྱི་ད་ཕ་གའི་རྡ་རམ་ས་ལ་ཡ་མི་མང་པོ་ཞེ་པོ་ཅིག་ཕ་གའི་300 400 500འདི་འདྲའི་ཡ་བསྡུ་སྐོང་བྱས་བྱས་ནས་རྡ་རམ་ས་ལ་ཕེབས། དེའི་སྐབས་དེར་ཐེངས་མ་གཉིས་ཀའི་གཉིས་ཕེབས་ཡོད་རེད། གཉིས་ཀའི་ལ་ངས་འབོད་སྐུལ་ཞུས་ཡིན་པ། ཐུགས་རྗེ་གཟིགས། ད་ཁྱེད་རང་ཚོ་མི་གཞི་རིམ་མི་མང་གི་ཕ་གའི་ཕྱག་ལས་གནང་ཡ་དང་། ཨེ་ནི་རྡ་རམ་ས་ལ་ཕེབས་ནས་ཀུན་སློང་དང་། ང་ཚོ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ད་དེ་འདྲའི་མི་ཆོད་སེམས་ཡོད་པ་འདི་ལ་བརྒྱ་ཆ་100རྒྱབ་སྐྱོར་ཡོད། ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་མི་བཅུ་གྲངས་ཅིག་ཕེབས། ད་དེ་འདྲའི་མི་མང་པོ་དེ་འདྲའི་ཕེབས་ནས་རྡ་རམ་ས་ལ་ཡ་ཟང་ཟིང་དེ་འདྲའི་བྱས་པ་ཡིན་ན། ཨེ་ནི་འདིའི་ནང་ལ་ཚོར་བ་ཆེན་པོ་དེ་འདྲའི་མང་པོ་ཡོད་པ་ཡོད་དུས་ཙམ་པས་གནས་ཚུལ་འདྲ་མ་འདྲ་ག་རེ་ཡིན་ནའི་ཡོང་སྲིད་པ་རེད། དང་པོ་དེ་ཞུས་པ་ཡིན། གཉིས་པ་དེ་ལས་ཞུས་པ་ཡིན། ཐེངས་མ་གཅིག་ད་རྣམ་པ་ཚོས་བཀའ་བཀྱོན་ཡང་གནང་གི་འདུག་བ། ངས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་གས་ཅིག་རྣམ་པ་ཚོས་ཞིབ་འཇུག་ཅིག་ཕ་ག་བྱེད་ཡག་གི་འཆར་གཞི་རབ་ཅིག་གནང་བཞག་དཔེར་ན་ངས་ད་ལྟ་ཚེ་བརྟན་ཕུན་ཚོགས་ལ་སྐད་ཆ་ཞུ་གི་ཡོད་མ་གཏོགས། ཁྱེད་རང་གི་སྐུ་ཟླ་དང་ཁྱེད་རང་གི་སྤུ་གུ་དང་ཁྱེད་རང་གི་ནང་མི་འདི་གས་ང་འདི་ཞིབ་འཇུག་བྱེད་དགོས་ཡ་ཁོ་རང་མི་འདུག་འོ་འདུག་སེ་རེད། འདི་ཡིན་དུས་ཙམ་མེད་ད་དེ་འདྲའི་གི་རྐྱེན་པས་གི་ད་ང་ཚོ་དངོས་གནས་གངས་སྐྱིད་ཀྱི་རྒྱལ་སྒོ་ཆེན་པོ་འདིའི་ནང་ལ་ཡ་ད་ཕ་གའི་མི་400 500འདི་འདྲའི་གི་ཕ་གའི་འཕྲེད་དར་འཁྱེར། ལག་པ་ལ་ཡི་གེ་འཁྱེར། ཨེ་ནི་ངུ་ཤ་བརྒྱབ། ཨེ་ནི་ད་ག་ནང་བཞིན་གྱི་ཏིག་ཕ་གའི་སྤྱི་འཐུས་ཚོ་ཚོགས་འདུ་ལ་ཕེབས་ཡོང་དུས་ད་ཚིག་དམར་པོ་ཞུ་བ་ཡིན་ན་ཐུག་ཤ་བརྒྱབ། ཨེ་ནི་ཅིག་ཡ་གའི་ཨ་ཅག་ལགས་ཅིག་ཕ་གའི་མ་གའི་ལག་བོལ་གྱི་ཐང་ལ་མ་ཞུགས་བྱས་ནས་ཡ་གའི་ ནང་སྲིད་ཀྱི་ཡིག་ཚང་བར་དུ་ཕེབས་འདུག་བ། ཕེབས་ནས་ད་གཞིས་ཆགས་ནས་ཕེབས་མཁན་ཨ་ཅག་ལགས་གཅིག་གིས་ད་ག་རང་ལ་ང་སྲོག་བློས་བཏང་གི་ང་ཤི་གི་ཡིན་ད་དེ་བྱས་ནས་འདི་འདྲས་ཀྱི་ད་ང་ཚོ་ཕ་གའི་བོད་མིའི་སྒྲིག་འཛུགས་ཀྱི་ཕ་གའི་ད་བསྟི་གནས་གངས་ཅན་སྐྱིད་གཤོངས། སྔས་མ་ང་ཚོ་ཡིན་པ་ཡིན་ན་ད་རྒྱལ་སྒོ་འདི་ནས་ཡར་འགྲོ་དུས་ཡིན་ནའི་སང་ཉིན་གངས་སྐྱིད་འགྲོ་དགོས་ཡོད་ལབ་ནས་ཅིག་དུག་ལོག་ཡིན་ནའི་དེ་སྐབས་དེ་ཆ་རྐྱེན་མེད་རེད་དེ། འོག་འཇུག་ཡང་གཙང་མ་གོན། གོས་ཐུང་ཡང་གཙང་མ་གོན། དུ་བ་ཡར་རྒྱལ་སྒོ་ནས་འཛུལ་ནས་ལས་བྱེད་དེ་ཚོ་ཕེབས་ཡོང་དུས་མགོ་ཡང་གུག་གུག་བྱས། ཕར་ཚུར་གཤིབ། འདི་འདྲས་ང་ཚོ་ད་ཆེ་མཐོང་བྱེད་དགོས་རེད། ཚེ་བརྟན་ཕུན་ཚོགས་ལགས་ཁོ་རང་གིས་མཁྱེན་དགོས་རེད། ད་འདི་འདྲས་ཀྱི་བསྟི་གནས་ཅིག་ལ་ཡ་ད་ང་ཚོ་ཕ་གའི་མི་མང་དེ་གས་ཁྲིད་བྱས་ནས་ད་ཕ་གའི་དངོས་གནས་སེམས་པ་སྐྱོ་བོ་ཞེ་པོ་ཅིག་བྱུང་སོང་བ། ད་ང་ཚོ་རྒྱ་ཆེའི་མང་ཚོགས་ལ། ད་ངས་དེ་རིང་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་ལ་ངས་དཔེ་ཅིག་ཞུ་ཡ་ཡིན། སྔས་མ་ད་ལྟ་ད་ཁ་མཆུ་ཨང་ག་ཚོད་རེད་ཅེས་རེད། ཁ་མཆུ་འདི་བརྒྱབ་པའི་སྐབས་དུ་རྡ་རམ་ས་ནས་མི་མང་འདི་འདྲ་ཡང་སུམ་ཅུ་སོ་གྲངས་ཅིག་གིས་གངས་སྐྱིད་ལ་མར་ཕྱིན་བྱས་ནས་ཨེ་ནི་མ་གའི་ཁྲིམས་ཁང་གི་ཕྱི་ལོགས་དེ་ལ་ཁོང་ཚོས་སྐད་འབོད་བརྒྱབ། པང་གདན་བརྡབས། ཨེ་འདྲ་བྱས་པ་རེད། བྱས་ནས་ཨེ་འདིའི་རྗེས་ལ་ཡང་བཀའ་ཤག་ནས་བཀའ་སྤྱི་གཉིས་ནས་ཡང་ཕྱག་བྲིས་ཕེབས་ནས་རྡ་རམ་ས་ལ་ཡང་ཕེབས་བྱས་ནས་ང་ཚོ་ཡ་གའི་དུས་ང་ས་གནས་འཐུས་མི་ནང་ལ་ཡོད། རང་དབང་ལྡན་པའི་ལས་འགུལ་ནང་ལ་ཡོད། ཨེ་ནི་ཕ་གའི་བཀའ་སྤྱི་གཉིས་ཀྱིས་ད་ང་ཚོ་ས་གནས་འཐུས་མི་རང་དབང་ལྡན་པའི་ལས་འགུལ་ཨེ་ནི་ས་གནས་འགོ་འཛིན་ལ་ཕ་གའི་ཕྱག་བྲིས་ཕེབས་བྱས་ནས་ད་ཁྱེད་རང་ཚོ་གི་མི་མང་གི་སྐུ་ཚབ་རེད། ཁྱེད་རང་ཚོ་མི་མང་གི་འོས་བསྡུ་བླུགས་བྱས་ནས་རྡ་རམ་ས་གི་ཕ་གའི་འགན་འཁྱེར་མཁན་རེད། ད་ཁྱེད་རང་ཚོ་གི་འགན་ཁྱོན་ནས་མ་འཁྱེར་བྱས་ནས་ད་མི་མང་འདི་འདྲའི་མང་པོ་མ་ན་མ་གངས་སྐྱིད་སླེབས་བྱས་ནས་ཨེ་ནི་འོག་ལ་ཁྲིམས་ཁང་སྒང་ལ་བཀའ་ཤག་དེ་དུས་ཟམ་གདོང་རིན་པོ་ཆེ་ད་བཀའ་བློན་ཁྲི་པ་རེད་བ། སྒང་ལ་བཀའ་ཤག་འདི་འདྲའི་གཅིག་གི་ས་ཆ་ལ་ཡ་ཨེ་ནི་ཕ་གའི་ད་ངོ་རྒོལ་བྱས། ཨེ་ནི་ངུ་ཤག་བརྒྱབ། ད་འདི་འདྲའི་གི་ཕ་གའི་ཐུ་ལུད་བརྒྱབ། འདི་འདྲའི་གི་རྣམ་འགྱུར་བསྟན་ཡོང་དུས་ད་ཁྱེད་རང་ཚོ་གི་ཕ་གའི་འགན་འཁྱེར་དགོས་རེད། ད་ཁྱོད་ཚོས་འགན་འཁྱེར་གི་མི་འདུག་ས་གནས་ས་ཐོག་ཁྱེད་རང་ཚོ་ད་མི་མང་བདམས་བཞག་པའི་འཐུས་མི་ཡིན་དུས་ད་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་འགན་འཁྱེར་དགོས་རེད་མ་གཏོགས། ད་འདི་འདྲའི་གི་ཕ་གའི་མི་མང་མ་གའི་ཕེབས་བསྡད་མ་གའི་སླེབས་བསྡད་ཀྱི་ཡོད་དུས་ཙམ་པས་ད་གངས་སྐྱིད་ལ་ཕ་གའི་གནས་ཕྱི་རྒྱལ་ནས་གནད་ཡོད་མི་སྣ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གའི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ལ་ལྟ་རྟོག་བྱེད་མཁན་གསང་ཉུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གའི་ཕྱི་རྒྱལ་གྱི་དཔོན་རིགས་དང་མི་ག་འདྲས་ཅིག་དེ་འདྲའི་ཧོབ་སྟེ་དེ་འདྲའི་ཕེབས་བྱས་ནས་དེ་ཚོ་མཐོང་བ་ཡིན་ན། ཨེ་ནི་བོད་པའི་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཕ་གའི་འགན་འཁྱེར་མཁན་ཚོའི་གི་ཚགས་ཚུད་པོ་མེད་པ་དང་། ཨེ་ནི་མི་མང་གི་ཕ་གའི་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ཨེ་ནི་མི་མང་གི་ཕ་གའི་བློ་ཕམ་བྱེད་ཀྱི་ཡོད་པ་དང་། འདི་འདྲའི་གི་རྣམ་པ་ཕ་གའི་ད་དེའི་སྐབས་ལ་ད་ཕ་གའི་གངས་སྐྱིད་དུ་བ་མ་ཕྱི་རྒྱལ་དཔོན་རིགས་དང་རྒྱ་གར་དཔོན་རིགས་དང་འདི་འདྲའི་ཕེབས་མཁན་དཀོན་པོ་རེད། ད་རེ་ཟུང་རེ་ཟུང་ཕེབས་ཀྱི་ཡོད་རེད། སྦྱིན་བདག་སྤུ་གུ་སྦྱིན་བདག་ཡོད་མཁན་དང་མང་པོ་ཡོད་རེད་བ། འདི་འདྲའི་གཅིག་གཉིས་ཅིག་མཐོང་པ་ཡིན་ནའི་འཛམ་བུ་གླིང་འདི་ནང་ལ་ད་ང་ཚོ་ངོ་ཚ་པོ་ཞེ་པོ་ཅིག་བཟོ་གི་རེད་ད། གཅེས་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ད་ངོ་མ་འདུག་མཛད་དགོས་རེད་བ། མཛད་ཡ་དེ། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཤར་བསྐྱོད་བྱེད་མཁན་ཟེར་གི་འདུག་བ། ད་མཚན་འདུག་མཛད་གི་རེད་བ། ད་འདི་ནང་བཞིན་ད་རྡ་རམ་ས་ལ་ཡ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཐེངས་གཉིས་བྱས་པ་རེད། ད་མ་གའི་ཟང་ངེ་ཟིང་ངེ་བྱས། འཕྲེད་དར་འཁྱེར། ཡི་གེ་འཁྱེར། སྐད་ལོག་བརྒྱབ་བྱས་པའི་སྐབས་ལ་ཡ་གའི་གཙུག་ལག་ཁང་ལ་ཡ་གཅེས་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ག་ཚོད་ཡག་པོ་འགྲོ་བསྡད་ཡོད་རེད། ཕྱི་རྒྱལ་དཔོན་རིགས་ག་ཚོད་སླེབས་བསྡད་ཡོད་རེད། གྲོས་ཚོགས་ཚོགས་པའི་སྐབས་ལ་ད་ག་ནང་བཞིན་གྱི་ད་མཇལ་ཁ་ལ་བཅར་མཁན་ཕྱི་ལོགས་ནས་མི་ཉི་མ་རྟག་པར་300 400 500མཇལ་ཁ་ཡོད་ཡོད་པ་རེད་བ། སོང་ཙང་ད་འདི་འདྲས་ཀྱི་ཕ་གི་ཐབས་སྐྱོ་པོ་ཞེ་པོ་བྱས། ད་དོན་ད་འདི་གས་ཀྱི་འབྲས་བུ་འདི་ལ་ད་གྲོས་ཚོགས་འཁྲུག་སྤྱི་འཐུས་གྲོས་ཚོགས་དེ་འཁྲུག་ཨེ་ནི་གཅིག་གི་ག་རེ་ཟེར་དགོས་རེད། མི་མང་ཡང་འཁྲུག་ལྷོ་གཞིས་ཁག་ལ་ད་དེང་སང་ཕ་གི་ང་རང་ཚོ་གི་ཅིག་དངོས་གནས་ཅིག་ནམ་རྒྱུན་ཡིན་ན་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཕར་ཚུར་གནང་བའི་སྐབས་ལ་ང་ཚོ་མི་མང་གི་བསང་གསོལ་བཏང་ཡ་ད་དེ་ཚོ་ང་ཚོ་རྡ་རམ་ས་ལ་ཡིན་པ་ཡིན་ན་གཟའ་ལྷག་ལྷག་དཀར་རྟག་པར་བཏང་གནང་དགོས་པ་རེད་བ། ལྷ་ཆོས་སྐྱོང་སྲུང་མ་འདི་ལ་གསོལ་བ་བཏབ་དགོས་པ་རེད་བ། ད་ད་ལྟ་གང་ཟག་དེ་འདྲའི་པར་འཁྱེར་བྱས་ནས་ཕ་གའི་ད་ལྷ་གསོལ་ལ་ཕ་གའི་གལ་ཆེ་དེ་གང་ཟག་དེ་གལ་ཆེ་བརྩིས་བྱས་ནས་པར་འཁྱེར་བྱས་ནས་ད་རྡོ་རྗེ་གདན་ལ་སླེབས་ཚར་སོང་བ། པར་འཁྱེར་ནས་ཡ་གི་ལྷ་ཕ་གའི་ལྷ་གསོལ་བཏང་། ལྷ་ཆོས་སྐྱོང་སྲུང་མ་འདི་གས་ལ་ད་ག་རེ་ཞུ་ཡ་ཡོད་ན་མ་ཤེས། ད་དེ་དེ་བཞིན་གྱི་ད་ང་རང་ཚོ་བོད་ཁ་བ་ལྗོངས་ཀྱི་ཕ་གའི་སྲུང་མ་ད་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ད་གནས་ཚུལ་ག་ཚོད་བཟོས་སོང་། སོང་ཙང་ད་འདི་འདྲས་ཀྱི་དངོས་གནས་དྲང་གནས་ཁྱེད་རང་ཚོགས་གཙོ་ཡིན་པའི་གི་ཐོག་སྐབས་ལ་ཡ་ ང་ཚོ་སེམས་ནང་ལ་དཀའ་ངལ་ཞེ་པོ་བྱུང་། ད་ངས་དཀའ་ངལ་བྱུང་ཟེར་དེ་རིང་བཤད་ཀྱི་མེད་ད། འདི་ངས་དྲ་རྒྱ་གཉིས་བཟོས་བཏང་ནས་ཁྱེད་རང་ཚོས་གཟིགས་འདུག་བ། སྐྱོན་བརྗོད་ཡང་བྱས་འདུག་བ། འདི་ཡིན་དུས་ད་སྔན་ཆད་ཚར་བ་རེད། ད་ཕྱིན་ཆད་ཁྱེད་རང་གིས་དངོས་གནས་ང་ཚོ་ད་རེས་སྤྱི་འཐུས་ལ་ཡར་ཕེབས་ཡིན་ནའི་ཅིག་ཕ་གི་གཞི་རིམ་མི་མང་གི་འདི་གལ་ཆེན་པོ་རེད། དེ་ཡིན་ནའི་གཞི་རིམ་མི་མང་གི་ཕ་གི་ད་མི་ག་ཚོད་ཡོད་ན། 300 400 500 ག་ཚོད་ཡོད་ན། དེ་གས་ཀྱི་དགོངས་པ་བཞེས་ཡ་ལས་ལྷག་ག་ཅིག་ད་ཁྱེད་རང་གིས་བོད་སྤྱི་པའི་གི་དགོངས་པ་བཞེས་དགོས་རེད་ད། ཡ་གིར་སླེབས་ནས་ང་ཚོ་ཡོང་ཁུངས་འདི་སྤྱི་འཐུས་45འདི་ཕྱི་རྒྱལ་དང་ཆོས་ལུགས་ཆོལ་ཁ་འདི་གས་རེད་མ་གཏོགས། ད་ང་ཚོ་ཡ་གིར་ག་རེ་ཟེར་དགོས་རེད། སྤྱི་འཐུས་ནང་ལ་སླེབས་ཚར་དུས་བོད་ཁ་བ་ལྗོངས་ཀྱི་སྤྱི་འཐུས་རེད་བ། བོད་ཆོས་ལྡན་ཞིང་ཁམས་ཀྱི། རྒྱལ་བ་རིན་པོ་ཆེ་གིས་ཡ་གིར་ད་མི་མང་གི་སྐུ་ཚབ་ཡིན་གསུང་གི་འདུག་བ། འདི་ཡིན་དུས་ཙམ་ཡང་འདི་ཚོ་དགོངས་པ་ལ་བཞེས་བྱས་ནས། ཨེ་ནི། དཔེར་ན་ད་ང་རང་ཚོ་ཅིག་སྐུ་བགྲེས་པ་དང་རྒན་པ་དང་མི་མང་པོ་ཞེ་པོ་ཅིག་སྡིག་པ་ཞེ་པོ་ཅིག་བསགས་སོང་བ། འཕགས་པའི་དགེ་འདུན་ཚོ་ལ་སྐུར་བ་ག་ཚོད་བཏབ་ཡོད་རེད། ད་ཕ་གི་ཉེ་ལམ་ད་ལྟ་འབྲས་དཀར་འབྲས་སྤུངས་བློ་གསལ་གླིང་དང་འདིའི་བར་ལ་ཡ་ད་ང་ཚོ་ཕ་གི་དགེ་འདུན་པ་དང་། ད་ང་རང་ཚོ་ཕ་གི་དགེ་ལུགས་ཀྱི་ད་ཆོས་ལུགས་ཕ་གི་ཆེ་ཤོས་ཅིག་རེད་བ། ཕ་གི་མི་དགེ་བཤེས་ལྷ་རམས་པ་སྤྱི་འཐུས་ཁོང་རྣམ་པ་གཉིས་ལ་སྐུ་ངལ་ག་ཚོད་སྤྲད་སོང་། ད་ང་རང་ཚོ་འདི་གའི་ཕྱག་ལས་འདི་གའི་གནང་བྱས་ནས་ག་རེ་ལག་པ་རག་ཡོད་ད། ལག་པ་རག་ཡ་དེ་ང་ཚོ་ད་བསོད་བདེ་ཉམས་ཡ་དེ་རེད་བ། ཟམ་གདོང་རིན་པོ་ཆེ་སྐབས་ལ་ང་ཚོ་ལོག་འཚོ་བྱེད་ཀྱི་མེད་ད་ཟེར། ཟ་ཁང་ཚོང་ཁང་ཚང་མ་བཙོང་བར་ད། ང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་ཀྱི་ཡིན་ད་བྱས་ནས་ཕ་གིའི་ཞབས་རིམ་མང་པོ་བྱས་ཡོད་རེད། ཨེ་ནི་མི་མང་ནས་ཞལ་འདེབས་བསྡུ་ཡ་དེ་སྒོར་མོ་གཅིག་ལས་མ་ཉུང་ང་ལྔ་ལས་མང་ང་ཟེར་ཡ་དེ་འདྲ་ཡོད་རེད། ད་མི་ཕྱུག་པོ་ཞེ་པོ་ཅིག་ང་དེ་རིང་སྒོར་མོ་1000་ཕུལ་གྱི་ཡིན་ཟེར་ནས་ལེན་ཆོག་གི་ཡོད་མ་རེད། སྒོར་མོ་ཡང་ཁོ་ཅིག་ངས་ཞལ་འདེབས་ཞེ་པོ་ཅིག་བརྒྱབ་ཡིན་ཟེར། ང་སྒོ་ལ་བསྡད་ཀྱི་ཡིན་ཟེར་གྱི་རེད་བ། འདི་བྱས་ནས་ལེན་གྱི་ཡོད་མ་རེད། སྒོར་མོ་ལྔ། ཨེ་ནི་མི་སྐྱོ་པོ་བྱས་ནས་སྒོར་མོ་1། ད་འདི་སེར་སྣ་ཡང་མེད་པ། ཕངས་སེམས་མེད་པ། ང་རྒྱལ་ཡང་མེད་པ། སྤོབས་འདི་མེད་པ། ད་འདི་འདྲའི་གི་ཐོག་ནས་དངུལ་འདི་གཙང་མ་གཙང་རྐྱང་བྱས་ནས་ཨེ་འདི་མི་མང་ཐོག་ནས་བསྡུས་ནས་སྐུ་ཕྱྭའི་ཞབས་རིམ་གནང་ཡ་ལ་སོགས་པ། ད་སྤྱི་མཐུན་གྱི་བསོད་ནམས་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་ཚེ་བརྟན་ཕུན་ཚོགས་ལགས། ད་ཁྱེད་རང་ད་ལྟ་འོས་ཤོག་མང་ཤོས་རེད་ཟེར་གྱི་ཡོད་རེད། ད་དངོས་གཞི་ལ་མི་མང་གི་དགོངས་པ་ག་འདྲས་བཞེས་ཀྱི་ཡོད་མེད་མ་ཤེས། ད་ཁྱེད་རང་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་འདི་གའི་དགོངས་པ་ལ་སྦྱར་རོགས་གནང་ཞུ་ཡ་ཡིན། ད་ཡང་ཁྱེད་རང་ལ་ངས་འོས་ཤོག་བླུག་མ་བླུག་འདི་འདྲ་ངས་གང་ཞུ་ཐུབ་ཀྱི་མ་རེད། ཞུས་ནས་ཕན་ཐོགས་ཡོད་མ་རེད། འདི་མི་མང་སོ་སོ་གི་ཕ་གིའི་སྐུ་དབང་རེད་བ། ད་ཡིན་པ་ཡིན་ནའི་ད་དེ་སྔ་ང་ད་སྐད་ཆ་གང་ཡང་བཤད་ཡ་འདོད་པ་མེད། ཡིན་ནའི་ད་ལྟ་འདི་གི་ད་ལྟ་ཕ་གི་མི་ནི་སོ་ཊ་ནས་ཅིག་འདུག་བ། འདི་གུ་ཀྲུག་སྐལ་བཟང་ཕུན་ཚོགས་ལ་ཕ་གིའི་ཅིག་དམའ་འབེབས་ཞེ་དྲག་གནང་སོང་། བློ་ཕམ་བྱུང་། དངོས་གནས་ཁོ་རང་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་སྔས་མ། འདི་ཡིན་དུས་ད་འདི་མཉམ་དུ་ད་རེས་ད་ག་རེ་ཟེར་བ། ངན་པའི་མཉམ་དུ་བཟང་པོའི་མཉམ་དུ་ཇ་ཆང་དང་ངན་པའི་ཆ་ལ་མགྱོགས་ཐུང་ཟེར་ཡ་ཅིག་ཡོད་རེད་བ། ད་འདི་དེ་རིང་ཚེ་བརྟན་ཕུན་ཚོགས་ལགས་ལ་ཡ་ཕ་གིར་ངས་བཀའ་མོལ་ཞུ་དགོས་ཡ་ཆགས་པ་རེད། ད་ཁྱེད་དངོས་གནས་བྱས་ང་ཞུ་ཡ་ཁོ་རང་མེད། འདི་ཡིན་དུས་ད་འདི་འདྲའི་གི་ཐོག་ནས་འཕགས་པའི་དགེ་འདུན་དང་ད་འདི་འདྲའི་གི་ཕ་གིའི་ང་ཚོ་གདན་ས་ཁག་དང་ཚོ་ལ་སྐུ་ངལ་ཞེ་པོ་ཅིག་འཕྲད། དགེ་འདུན་པ་མང་པོ་ཞེ་པོ་ཅིག་བློ་ཕམ་བྱུང་བྱས་ང་ཚོ་བསོད་ནམས་དཔེ་ཞེ་པོ་ཅིག་ཉམས་སོང་ད། དངོས་གནས་དྲང་གནས་ཉམས་སོང་། མི་མང་པོ་ཅིག་གིས་སྐད་ཆ་བཤད་ཀྱི་འདུག་བ། སྔས་མ་ད་རྒྱལ་བ་རིན་པོ་ཆེ་ཧོབ་སྟེ་སྐུ་བགྲེས་པོའི་མཛད་པ་བཞེས་སོང་། ཏན་ཏན་ད་དོན་ཚོད་ཡིན་པ་ཡིན་ནའི་ཁོ་ཕ་གིའི་འབྲེལ་བ་ཆགས་འགྲོ་གི་འདུག་བ། སོང་ཙང་ཨེ་ནས་ད་མི་ཁྱེད་རང་ལ་རྒྱལ་ཁ་ཐོབ་ཡག་གི་ཕ་གིའི་གཅིག་ནས་ད་མི་སོ་སོའི་ལས་དང་སྐལ་བ་རེད། གཉིས་ནས་ད་མི་ཁྱེད་རང་ཡར་ཕེབས་པ་ཡིན་ན་ད་དེ་གས་སྐུ་མཁྱེན་ད་མར་མ་བྱེད་རོགས་བྱེད། ང་རང་ཚོ་བོད་སྤྱི་པའི་རྩ་དོན་རང་གི་ཐོག་ལ་བྱེད་རོགས་བྱེད། ད་ཁྱེད་རང་སྤྱི་འཐུས་ད་ལྟ་ཕེབས་ཡ་ཡིན་པ་ཡིན་ནའི་བསམ་བློའི་ནང་ད་ང་ཡར་ཐོབ་པ་ཡིན་ད་ངས་ཡ་གི་རྒྱ་གཞི་རིམ་མི་མང་མངོན་འདོད་དང་ཡ་གི་དགེ་འདུན་པ་ཚོ་དང་བཅས་ངས་ཏག་ཏག་བཟོ་དགོས་དགོངས་པ་ཡོད་ཀྱི་ད་མ་རེད་དེ། འདི་འདྲའི་གི་དགོངས་པ་བྱུང་བ་ཡིན་ན་དེ་ཚོ་ཁྱོན་ནས་དགོངས་པ་བཞེས་ཡ་ཡོད་མ་རེད། ང་རང་ཚོ་མི་མང་དང་རྒྱལ་བ་རིན་པོ་ཆེ་ཞལ་མཇལ་བྱས་ང་ཚོ་ད་ལྟ་བོད་ཁ་བ་ལྗོངས་དང་བོད་གངས་ཅན་འདི་གའི་ཆག་དང་འཇིག་ལ་ཆགས་བསྡད་ཡོད་དུས་འདིའི་ཆེད་དུ་ངས་འགྲོ་གི་ཡོད་བསམ་པ་ཅིག་ཀུན་སློང་བཞེས་དགོས་རེད། གཞན་ང་ཡང་སྤྱི་འཐུས་ལངས་རོགས་བྱེད་མི་མང་པོ་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའི་ཨ་ཙི་ད་ངས་ང་ལས་དྲག་ག་ཅིག་དངོས་གནས་མི་མང་པོ་ཡོད་རེད་བསམ་ནས་ད་ལོ་འདུག་བསྡད་པ་ཡིན། ད་དེ་གས་ཅིག་དགོངས་པ་བཞེས། ཨེ་ནས་ད་དེ་ནས་མ་གུ་ཀྲུག་སྐལ་བཟང་ཕུན་ཚོགས་ལགས་ཡོད་རེད། ཁོ་རང་ཡིན་ནའི་ཡག་ཐག་ཆོད་འདུག་ ད་ག་ནང་བཞིན་གྱི་ད་ཀུན་དགའ་འཕྲིན་ལས། ཀུན་དགའ་འཕྲིན་ལས་ལགས་ཡིན་པ་ཡིན་ན་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་བ། ད་ད་ནས་དངོས་གནས་ང་དཀའ་ལས་རྒྱག་མཁན་ཡིན། ད་ང་ལ་གཞན་དག་གན་དགོས་ཡ་མི་འདུག་ད་ང་སྤྱི་པའི་ལས་ཀ་བྱས་མ་གཏོགས་ཕ་གི་ཞབས་ཕྱི་ཞུ་ཡ་མ་གཏོགས་ད་ང་ལ་ཆ་ཚང་ཡོད། མོ་ཊ་ཡོད། ཚང་མ་ཡོད། ད་ང་ལ་སྤུ་གུའི་སློབ་གྲྭ་ཐོན་སོང་། ད་ང་དཔེ་ཞབས་ཕྱི་ཞུ་ཡ་ཁོ་རང་ཡིན་ཟེར་ནས་ད་ག་ས་ག་ལ་ཕེབས་ཀྱི་འདུག་ཁ་སང་ཝ་ཤིང་ཊོན་སི་ཨེ་ཊལ་འདྲ་བ་ལ་ཕེབས་ཤག་པོར་ཊ་ལེན་ལ་ཕེབས་ཤག་མང་པོ་ཅིག་ལ་ཕེབས་འདུག་བ། ད་ད་ག་ནང་བཞིན་གྱི་ད་ལྟ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན་པ་ཡིན་ན་ཡང་ཁོ་རང་ཡིན་པ་ཡིན་ན་དངོས་གནས་ཤེས་ཡོན་གཉིས་ལྡན་སློབ་སྦྱོང་ཡོད་མཁན་དང་མི་ཉམ་ཆུང་ཞིག་རེད་འདུག་བ། ད་ཁོ་རང་པཱ་ལགས་དེ་ང་ཚོ་སློབ་གྲྭ་གཅིག་པ་རེད། ད་འདིར་དོན་གཅོད་ནང་ཕྱག་ལས་གནང་གི་ཡོད་རེད་པ། སྐུ་ངོ་འཇིགས་མེད་འབྱུང་གནས་ལགས། དངོས་གནས་དྲང་གནས་མི་རེད། ད་ད་ག་ནང་བཞིན་གྱི་ད་ད་ལྟ་ཕ་གི་ད་ལྟ་དང་བླངས་བྱས་ཡོད་རེད་པ། དང་བླངས་དེ་ཁོ་རང་གི་ལོ་རྒྱུས་འདི་གས་གཅིག་གསུངས་ཡོང་དུས་དངོས་གནས་དྲང་གནས་ད་སློབ་སྦྱོང་ཅིག་ད་ཚད་མཐོ་པོ་རེད་འདུག་བ། ད་ཨིན་ཇི་དང་དེ་ཚོ་ཚན་རིག་དང་བྱས་ནས་མཐོ་པོ་ཞེ་པོ་བྱས་ནས་སློབ་གྲྭའི་དགེ་རྒན་བྱས་ཞེ་པོ་བྱས་དངོས་གནས་བྱས་ན་ད་མི་ཚེ་གཞུག་གུ་དེ་སྐྱིད་པོ་བྱས་བསྡད་ཀྱིན་ཟེར་གྱི་རེད་པ། ད་ཡིན་ནའི་མི་བོད་རིགས་ང་རང་ཚོ་ག་རེ་ཟེར་དགོས་རེད། གཟའ་མཇུག་སློབ་གྲྭ་དགེ་རྒན་དེ་འདྲ་གནང་། ད་ཁོ་རང་གིས་ད་ལོ་རྒྱུས་མང་པོ་ཞིག་གསུངས་ཕ་གི་མཇལ་ཡས་འདུག་བ། བྱས་ནས་སྐུ་ལས་བསྐྱོན་བྱས་ནས་ད་མི་མང་ཚོས་ང་ལ་རྒྱབ་སྐྱོར་བྱས་ན་ང་ཡར་སྤྱི་འཐུས་སླེབས་པ་ཡིན་ན་སྤྱི་པ་རང་གི་བསམ་བློ་མ་གཏོགས་མེད་བྱས་ནས་ད་ལྟ་ཀུན་དགའ་འཕྲིན་ལས་ལགས་ཀྱིས་ད་ག་རང་གསུང་གི་འདུག་ད་འཇིགས་མེད་ཕུན་ཚོགས་འབྱུང་གནས་ལགས་ཀྱི་དགོངས་པ་ད་ག་རང་ཡིན་གྱི་རེད། དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཀྱི་དགོངས་པ་ད་ག་རང་ཡིན་གྱི་རེད། ད་ཚེ་བརྟན་ཕུན་ཚོགས་ཁྱེད་རང་ལ་ངས་འབོད་སྐུལ་ཞུ་ཡག་གི་གནས་སྟངས་ཆགས་སོང་བ། འདི་ཡིན་དུས་ཙམ་མས་ད་དེ་གའི་དགོངས་པ་བཞེས་ནས་ད་མི་མང་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ང་རང་ཚོ་ད་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེ་གི་ཕ་གི་ཞལ་རས་ཞལ་མཇལ་བྱས་ནས་ང་ཚོ་ཚགས་ཚུད་པོ་ཡོང་ཡ་དང་འཆམ་པོ་ཡོང་ཡ་དང་ཕ་གི་སྤྱི་ཚོགས་ནང་དཀྲུག་ཤིང་དང་འདི་འདྲའི་ལས་ཀ་མ་བྱེད་མཁན་དང་། འདི་འདྲའི་གི་ལ་ང་ཚོ་རྒྱབ་སྐྱོར་བྱས་ནས་སྤྱི་འཐུས་ཚགས་ཚུད་པོ་ཡག་པོ་ཞིག་བཟོ་དགོས་རེད་མ་གཏོགས། ད་ཕ་གི་ད་ལྟ་ང་རང་ཚོ་འདིར་སླེབས་བསྡད་མཁན་མི་ལྔ་དེ་ད་ངས་ཡག་པོ་འདུག་བསྔགས་བརྗོད་བྱས་ཡིན་མ་གཏོགས། གཞན་འདི་འདྲའི་གི་གནས་ཚུལ་ད་དེ་སྔ་ནང་བཞིན་ད་ལྟ་རྡ་རམ་ས་ལ་ཡ་ཟང་ཟིང་གི་འདི་འདྲའི་གི་གནས་ཚུལ་འདྲ་པོ་འདི་འདྲའི་བྱུང་བ་ཡིན་ན་ད་ང་ཚོ་ལ་དགོས་ཡ་མི་འདུག་ཨ། འོ་འདི་ཡིན། ཐུགས་རྗེ་གནང་། འདི་གས་ཚང་མ་ངེད་ཀྱི་སེམས་པ་བཟང་པོ་ཡིན། སེམས་པ་ལྷག་བསམ་རྣམ་དག་སྐད་ཆ་ཡིན། སྤྱི་འཐུས་ནང་ལ་སུ་ཕེབས་ཡིན་ནའི་ང་ལ་ཁྱད་པར་གང་ཡང་མེད། ད་ཡིན་པ་ཡིན་ནའི་ད་ད་ལྟ་གཞན་དག་ཅིག་གིས་ཕ་གིའི་རྔ་བརྡུང་ཡོང་དུས་ང་རང་ཚོ་བོད་ལ་བོད་པའི་དཔེ་བརྗོད་པ་རྔ་ལ་དཔག་པའི་འཆམ་འཁྲབ། ད་དེ་རིང་ངས་ཡང་ད་ལྟ་འཆམ་འཁྲབ་བཞག་པ་རེད། སོང་ཙང་ཨེ་ནི་ཕ་གིའི་ད་ག་རེ་ཟེར་བ་རེད། ང་རང་ཚོ་ཡང་ཕ་གིའི་ཚེ་བརྟན་ཕུན་ཚོགས་ལགས་ནང་མི་གིས་གཟིགས་པ་ཡིན་ན། སྐུ་ཟླ་དང་སྤུ་གུ་ཚོས་གཟིགས་པ་ཡིན་ན་དགོངས་པ་མ་ཚོམ་རོགས་བྱེད། འདི་གས་ཚང་མ་བསླབ་བྱ་ཡིན། ངས་ཕན་པའི་སྐད་ཆ་བཤད་གི་ཡོད། ངས་གི་གཅིག་ཕྱིན་ནས་འོ་ད་དགེ་འདུན་པ་འདི་གས་ཆོས་ལུགས་ཀྱི་སྤྱི་འཐུས་འདི་གས་མེད་པ་བཟོ་དགོས་རེད་ད། མདོ་སྟོད་འདི་གས་མེད་པ་བཟོ་དགོས་རེད་ད། དབུས་གཙང་ནང་ལ་ཅིག་ཅིག་བྱེད་དགོས་རེད་ད། འདི་འདྲས་ང་ངན་ལབ་བརྒྱབ་ནས་སྡིག་པའི་གྲོགས་པོ་དེ་འདྲས་མེད། ང་ཕ་གིའི་ཕན་སེམས་ཆེ་བའི་ཆོས་གྲོགས་ཡིན། ཚེ་བརྟན་ཕུན་ཚོགས་ལགས་ཀྱི། བྱས་ཙང་ངས་ཁོ་རང་ལ་སེམས་པ་བཟང་པོའི་སྐད་ཆ་བཤད་ཀྱི་ཡོད། སྡིག་གྲོགས་དེ་འདྲས་ཡིན་པ་ཡིན་ན་ཨེ་ནི་ངས་ཁོ་རང་ལ་ད་ཁུ་སིམ་སིམ་ངན་ལབ་བརྒྱབ་པེ་ཤག་སྤྲད། ཨེ་ནི་ཕ་གིའི་དཔུང་པའི་སྒང་ནས་ཁོ་རང་མེ་མདའ་བརྒྱབ་བཅུག་གི་རེད་བ། འདི་འདྲས་ངས་བྱེད་ཀྱི་མ་རེད། དེ་ཡིན་དུས་ཨེ་ནི་ཡང་ནང་མི་བུ་ཕྲུག་དེ་གས་ཀྱིས་གཟིགས་པ་ཡིན་ནའི་དགོངས་པ་མ་ཚོམ་རོགས་བྱེད། བྱུང་ན་ད་སོ་སོའི་པཱ་ལགས་ཡིན་ནའི་རེད། སྐུ་ཟླ་གི་ཡིན་ན་སོ་སོའི་ཕ་གི་ད་སྐུ་ཟླ་ཆགས་འགྲོ་གི་རེད་བ། ཧས་བེན་ཌི། འདི་གས་ཁོ་རང་ཕྱག་ལས་གནང་སྟངས་འདི་གས་ལ་ཞིབ་འཇུག་ཅིག་གནང་། རྣམ་པ་ཚོ་གྲོས་བསྡུར་གནང་། དངོས་གནས་དྲང་གནས་ད་མི་ང་རང་ཚོ་སྤྱི་ལ་ཕན་གི་ཡོད་ན་ད་འགྲིག་གི་འདུག་བ། འོ་ལགས་སོ། ཨེ་ནི་ཡང་མང་འགྲོ་མང་འགྲོ་བྱེད་ཀྱི་འདུག་སོང་ཙང་ཨེ་ནི་ཡང་བསྐྱར་ད་རྣམ་པ་ལྔ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནི་ཐུགས་རྗེ་ཆེ་གནང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་དང་སྐུ་ཚེ་ཁྲི་ལོ་བཞུགས་པ། ཨེ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ། བོད་དོན་བདེན་མཐའ་གསལ་བའི་གི་ཨེ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། སྐུ་ཚེ་རིང་། སྐུ་ཁམས་བཟང་། བོད་རྒྱལ་ལོ།